ཨོ་ཁེ། ཚང་མ་ལོ་བདེ་བོ་ཡིན་ཤག་དང་། ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ཅིག་ཁ་ལོ་ང་ཚོ་ཡིད་སྐྱོ་བའི་གནས་ཚུལ་ཅིག་རྣམ་པ་ཚོ་ལ་འདུག་བྱས་ནས་བཤད་སྙིང་བྲོ་སོང་རོགས། ཁ་སང་ད་ལྟ་མེན་པཊ་ནང་ལོགས་ལ་ཨ་ནི་ང་རང་ཚོ་གི་བོད་རིགས་སྤུན་ཟླ་ལ་ནི་མི་འདུག་ཨ་ནི་ཁོ་རང་པ་ཕུན་ཚོགས་ཀྱི་ད་ལྟ་བུ་སྟོབས་ཆེ་ཁོ་རང་དེ་འདྲའི་བརྡབ་སྐྱོན་བྱུང་བའི་རྐྱེན་གྱིས་ཨ་ནི་སྨན་ཁང་ནང་ལོགས་ལྷག་བྱས་ནས་ཨ་ནི་ཛ་དྲག་གི་ང་རང་ཚོ་གི་ལས་འགུལ་ཅིག་སྤེལ་རེད་རོ། དེ་དུས་སྐབས་སུ་ལ་ཁ་སང་ར་དེ་དུས་སྐབས་སུ་ལ་རྣམ་པ་ཚོ་བརྙན་ཐུང་གཟིགས་མཁན་མང་པོ་ཅིག་གིས་དངོས་གནས་ཧ་རུ་བ་རུ་རོ། ཨ་ནི་སོ་སོ་ནང་མི་སོ་སོ་ཅིག་སྤུན་ཀྱག་དེ་འདྲའི་ཅིག་གི་ངོ་བོ་ལ་སེམས་བྱས་ནས་ཨ་ནི་ཞལ་འདེབས་ག་ལ་གང་འཚམ་ཅིག་སྤྲད་སོང་རོ། ཨ་ནི་སྤྱིར་བཏང་ད་ལྟ་ང་ཐད་ཀར་ད་ལྟ་པཱ་ལགས་མཉམ་དུ་འདུག་བྱས་ནས་པ་ཕུན་ཚོགས་མཉམ་དུ་ཕོན་བཏང་ནས་རྣམ་པ་ཚོ་ལ་འདུག་བྱས་ནས་འདི་གནས་ཚུལ་འདི་གི་སྐོར་ལ་གསལ་པོ་བཟོ་ཡ་རོ། སོང་ཙང་ད་ལྟའི་ཆ་ལ་ནི་སྟབས་མ་ལེགས་པ་ཅིག་ལ་ནི་ཁ་སང་ད་ལྟ་ཁོ་རང་འདུག་ཛ་དྲག་པོ་ཅིག་ཆགས་བྱས་ནས་ཨ་ནི་འདས་གྲོངས་སུ་ཕྱིན་འདུག་རོ། ཡིན་ནའི་ལས་ཁོ་རང་ཚོ་སྨན་ཁང་གི་ནང་ལོགས་ལ་ཨ་ནི་ཅིག་གི་དངུལ་འབུམ་གསུམ་ལྷག་ཅིག་འགྲོ་རྒྱུ་ཁོ་རང་ཚོ་གི་སྐད་ཆ་བཤད་ཀྱི་འདུག་རོ། ཨ་ནི་ཅིག་གི་ཕུང་པོ་ཅིག་མར་བཏོན་ཡ་ལ་ཨ་ནི་སྨན་ཁང་ནང་ལོགས་ཀྱི་འགྲོ་སོང་དེ་ཚོ་ཡང་ཆ་ཚང་ཅིག་མར་མ་སྤྲད་པ་ཡིན་ན་ཁོང་ཚོ་གི་ཕུང་པོ་འདི་བྱེད་བཅུག་མི་འདུག་སོང་ཙང་དེ་འདྲའི་གནས་ཚུལ་འདྲ་བོ་ཅིག་འཕྲད་ཤག་ཨ་ནི་ཁོ་རང་ཚོ་ནང་མི་འདྲ་བོ་ཆ་བཞག་པ་ན་དངོས་གནས་དཔལ་འབྱོར་གྱི་ཐོག་ལ་ཅིག་གི་ནམ་རྒྱུན་དུ་ཅིག་གི་ཞེ་པོ་རྫིག་པོ་དང་དེ་འདྲའི་གང་ཡང་མ་རེད་ཤག་རོ། ངས་ཕར་ཚུར་སྐད་ཆ་དྲིས་ཡིན། ཁོ་རང་ཚོ་གཞིས་ཆགས་ནང་ལོགས་ལ་སྐད་ཆ་དྲིས་ཡིན་རོ། ཨ་ནི་ཅིག་གི་དེ་འདྲའི་ཕྱུག་པོ་ཧང་སང་ཡ་དེ་འདྲའི་ཡོད་རྒྱུ་དེ་འདྲའི་མ་རེད་ཤག་དངོས་གནས་ནམ་རྒྱུན་དུ་ང་རང་ཚོ་གི་ཅིག་འགྲིག་འགྲིག་དེ་འདྲའི་གནས་ཚུལ་ཅིག་ཡིན་དུས་སྐབས་སུ་ད་ལྟའི་ཆག་སྒོ་དེ་འདྲའི་གནས་ཚུལ་ཅིག་ཆགས་དུས་སྐབས་སུ་ལ་ཨ་ནི་སྡེབ་གཅིག་ལ་དངུལ་ཕོན་ཆེན་པོ་དེ་འདྲའི་ཁོ་རང་ཚོ་གི་འདུག་ཐབས་ཤེས་བཏང་ཐུབ་མི་འདུག་རོ། སོང་ཙང་ངས་ཁ་སང་ལམ་སང་འདི་ཆགས་པའི་འདི་ཆུ་ཚོད་ཕྱེད་ཀ་ནང་ལོགས་ལ་ངས་ཁ་ཐུག་ལམ་སང་བརྙན་ཐུང་བཟོས་འདུག་སེ་མར་བཀྲམ་མེད་རོ། བཀྲམ་བྱས་ནས་བཀྲམ་པ་དང་ཨ་ནི་ཡུ་ཊུབ་ཁོ་རང་ཚོ་གི་ཨ་ནི་བི་ཌིའོ་འདི་མར་རང་འཇགས་འཐེན་སོང་། ག་རེ་བྱས་ལབ་ན་སྤྱིར་བཏང་ཡུ་ཊུབ་པོ་ལི་སི་ནང་ལོགས་ལ་བི་ཌིའོ་གི་ནང་ལོགས་ལ་བེང་ཌི་ཊེལ་དེ་ཚོ་བླུགས་ཆོག་གི་མ་རེད། སོང་ཙང་ངས་བཏོན་པའི་རྐྱེན་གྱིས་ཁོ་རང་ཚོ་གི་པ་རའི་ཝེ་སི་རྐྱེན་གྱིས་ཨ་ནི་བི་ཌིའོ་འདི་མར་རང་འཇགས་འཐེན་སོང་། ཨ་ནི་ངས་བི་ཌིའོ་འདི་མགོ་ནས་རང་བླུགས་ཡོད་རོ། སོང་ཙང་ཨ་ནི་འདི་ད་གའི་གནད་འགག་མི་འདུག་ཨ་ནི་ཁ་སང་ད་ལྟ་མང་པོ་ཅིག་གིས་རྒྱབ་སྐྱོར་ཧང་སང་ཡ་བྱས་ཤག་རོ། སོང་ཙང་ངེད་ཀྱིས་ད་རིང་ངས་སྡིངས་ཆ་འདི་གོ་སྐབས་ཟིན་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡོད་རོ། ཨ་ནི་ང་རང་དེ་རིང་ཡང་ཞོགས་ཀས་ལངས་པ་དང་། ང་ད་ལྟ་རྡོ་རྗེ་གདན་ལ་ཡོད་དུས་སྐབས་སུ་ལ་ཨ་ནི་ཁོ་རང་གི་མིང་གི་ཚེ་འདས་ཀྱི་མིང་གི་ཆེད་དུ་ཨ་ནི་མཆོད་མེ་བརྒྱ་མཆོད་ཅིག་འདུག་བྱས་ནས་ཕུལ་ཡ་རག་སོང་རོ། ཨ་ནི་ངས་ད་ལྟ་བ་མཐའ་མ་འདི་ལ་བཞག་ཡོད་རོ། ཨ་ནི་ད་ལྟ་ངས་ཁ་ཐུག་པ་ཕུན་ཚོགས་ལ་ཁོ་རང་ལ་འདུག་བྱས་ནས་སྐད་ཆ་བཤད་བྱས་ནས་གནས་ཚུལ་ད་ལྟའི་ཆ་ལ་གནས་ཚུལ་ག་རེ་རེད་ཤག་ག་འདྲས་ཆགས་ཤག་ཨ་ནི་དངུལ་ག་འདྲས་བྱས་ནས་འབྱོར་སོང་རོ། རྣམ་པ་ཚོ་ངས་ཁོ་རང་ལ་ལབ་རྒྱུ་བྱུང་སོང་། དངུལ་ག་རེ་འབྱོར་བ་འདི་ཨ་ནི་ཅིག་གི་གཙང་མ་གཙང་རྐྱང་ཕྱི་གསལ་ནང་གསལ་འདི་ང་རང་ཚོའི་གི་མི་མང་གི་དངུལ་ཡིན་དུས་སྐབས་སུ་ལ་ཨ་ནི་ཅིག་གི་གནས་ཚུལ་འདི་ལ་ཁ་རི་ཁ་ཐུག་ཕན་ཐོགས་ཡ་དང་གནས་ཚུལ་འདི་ལ་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡ་དེ་ང་རང་ཚོ་ཚང་མས་ཀྱི་ངེད་ཀྱི་བརྙན་ཐུང་བཟོ་དུས་སྐབས་སུ་ལ་ངེད་ཀྱི་འགན་འཁྱེར་དགོས་རེད་བསམ་གྱི་འདུག་རོ། ཅིག་དངུལ་འདི་ག་འདྲས་འགྲོ་གི་འདུག་ག་པར་འགྲོ་ཤག་ག་རེ་སླེབས་ཤག་རོ། སོང་ཙང་ཁ་སང་ངེད་ཀྱི་ཨིན་སི་ཊ་གྷ་རམ་བརྒྱུད་བྱས་ནས་ཨ་ནི་ད་ཁོ་རང་འདས་གྲོངས་སུ་ཕྱིན་ཚར་ཤག་སོང་ཙང་ད་ང་ཚོ་ཞལ་འདེབས་འདི་འདི་ཟིན་ག་འདུག་ཕྱིན་མཚམས་ཆད་ཀྱི་ཡིན་ལབ་ནས་ངེད་ཀྱི་འདུག་ཁ་སང་ཅིག་དེ་འདྲའི་གསལ་བསྒྲགས་ཅིག་བཟོས་ཡོད་རོ། ད་ད་ལྟའི་ཆ་ལ་ཁོ་རང་ལ་ཁ་ཐུག་སྐད་ཆ་བཤད་ཡོད་རོ། སྐད་ཆ་བཤད་བྱས་ནས་ཨ་ནི་གནས་ཚུལ་ག་རེ་རེད་ཤག་ད་ལྟའི་ཆ་ལ་ཕ་གི་ལ་གནས་ཚུལ་ག་རེ་འདུག་འདི་རྣམ་པ་ཚོ་ཡང་ཅིག་མགོ་ཚོས་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་རོ། ལགས་སོ། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོ། ཁ་ཐུག་ཁོ་རང་ཕོན་བཏང་གི་ཡིན་རོ། आप जिस व्यक्ति को कॉल ན་ཕོན་བཀྱག་མི་འདུག་ཨོ་ཁེ། ཕོན་སླེབས་སོང་། རང་ཚུར་རང་ཚུར། ཧ་ལོ། ཧ་ལོ་ལགས། ཧ་ལོ། པ་ཕུན་ཚོགས་ཡིན་པས། ཨ་ལེ། ད་ཁ་སང་ད་ལྟ་ང་རྒྱལ་པོ་ལབ་ཀྱི་ཡོད་པ་ལགས། ལགས་སེ་ལགས་སེ་ལགས། ཨ་ལེ་པ་ལགས། ཁ་སང་ད་ལྟ་ཡིད་སྐྱོ་བའི་གནས་ཚུལ་ཅིག་ལ་ཁོ་རང་འདས་གྲོངས་སུ་ཕྱིན་ཡིན་ས་རེད་པ་ལགས། ལགས་ལགས། ཁ་སང་ང་ཚོ་སླེབས་པའི་ཉིན་མོ་དེ་རང་ནི་ཆུ་ཚོད་ཞོགས་ཀས་10་དང་སྐར་མ་10་ལ་ཕལ་ཆེར་དེ་མེད་པ་ཆགས་སོང་ལགས། ཨ་ལེ་ལེ། ད་ དེ་ད་ལྟ་པཱ་ལགས་ང་ཚོ་གི་ད་ལྟ་ཁ་སང་ངེད་ཀྱི་བརྙན་ཐུང་བཟོས་ནས་ད་ང་ཚོ་གི་ཞལ་འདེབས་ཁྲ་ལ་ཕྲན་བུ་ཅིག་བསྡུས་རོགས་པཱ་ལགས། ལའོ་ལགས་ལའོ་ལགས། འོ་འདི་ད་ལྟ་པཱ་ལགས་ཀྱིས་རྗེས་ནས་ང་ལ་ཐོ་ཡག་པོ་ཅིག་བྲིས་ནས་བསྐུར་རོགས་བྱེད་ཡ་ལོ་པཱ་ལགས། ལགས་སེ་ལགས། ད་ཁ་སང་འདི་ཚོ་ད་ལྟ་ངའི་བུ་ཅིག་ཡོད་ལགས། འོ་དེ་ཁོ་ལ་འཁྱེར་རོགས་བྱེད་ལབ་བྱས་ནས་ཐོ་དེ་ཚོ་ཡག་པོ་བྲིས་ལགས་ལགས། ལགས་སོ། ད་ད་ལྟའི་ཆ་ལ་རོབ་ཚོད་ག་ཚོད་ཅིག་པཱ་ལགས་ཊོ་ཊལ་ག་འདྲས་འདྲ་བོ་བྱུང་ཤག་ག་ཚོད་རག་ཤག་ད་ལྟ་ང་དགོན་པ་ལ་ལྟ་ལོང་བྱུང་མ་སོང་ལགས། ཨ་ལས། ལགས་ད་ལྟ་དེ་ད་དེ་དེ་ནས་ང་རྒྱུག་ཡ་ད་ཕུང་པོ་ལས་ང་འགྲོ་ཡ་ད། ད་ཕུང་པོ་ས་ཡ་གང་ཅི་ད་ལྟ་དེ་ཕོ་ཞུ་ཡ་ད་ད་འདི་གི་བྲེལ་བ་དེ་བྱུང་མ་སོང་ལགས། ཉོ་ཕལ་དེ་ཚོ་རྒྱག་ཡ་ད་ཅི། ལགས་སོ་ལགས་སོ། ཁག་མི་འདུག་པཱ་ལགས། ད་ལྟ་སྨན་ཁང་དེའི་དངུལ་དེ་ཚོ་ཚང་མ་ཕུལ་ཚར་བས། སྨན་ཁང་དངུལ་དེ་གས་ད་ད་རིང་ཕུལ་ཡ་རེད་ལགས། ལགས་སོ་ལགས་སོ། སྨན་ཁང་ཁོང་ཚོ་གིས་ལབ་ཡ་བྱས་ན་འབུམ་གསུམ་ལབ་ཀྱི་འདུག་ལགས་སོ་ཨ། ལགས་འབུམ་གསུམ་དང་24བྱས་ནས་ད་གང་ཅི་འབུམ་གསུམ་དང་ཁྲི་གཅིག་འདྲ་བོ་ཅིག་ད་ཡ་ཨུ་ཚུགས་རྒྱབ་རྒྱབ་བྱས་ང་ཚོ་ད་ལྟ་དེ་གྲོངས་ཡ་འདི་ལ་ད་ལྟ་དེ་ཨ་ཡུཤ་མཱན་ཀཱར་ཡོད་རེད་ལགས། ཨོ་འདི་འགྲིག་སོང་། ག་འདྲ་བྱུང་སོང་། ཨ་ཡུཤ་མཱན་ཀཱར་འདི་བེད་སྤྱོད་བྱས་བྱས་ཅིག་ད་དེ་དངུལ་འདི་འདི་ཕན་ན་བསམ་ནས་ཨ་ཡུཤ་མཱན་ཀཱར་ཀིཊ་བོ་ཅིག་ཡིན་པ་ལགས། ཨ་ནི་དེ་མ་གཏོགས་ལ་ནས་ད་ལྟ་ང་ཚོ་འཕྲོད་བསྟེན་གྱི་ད་དེ་འགན་འཛིན་ཡོད་རོགས་ལགས། འགན་འཛིན་གཙོས་པའི་གང་ཅི་ད་སྨན་ཞབས་པ་ཁོང་ཚོ་འབྲེལ་བ་བྱས་བྱས། ཨ་ནི་སྨན་ཁང་གི་དེ་ག་ས་སྦྱིན་བདག་དེ་རོགས་ལགས། ཁོང་ཚོ་འབྲེལ་བ་ཡག་པོ་ཡོད་རེད། ད་ཁོང་ཚོ་དེ་ང་ཚོ་གི་བོད་པའི་ནད་པ་དེ་ཚོ་ཚང་མ་ཁོང་ཚོ་སྨན་ཁང་ལ་བཏང་དགོས་རོགས་ལགས། གཅིག་གཅིག་ལ། འདི་ཙམ་པ་ད་ཁོང་ཚོར་དེ་གང་ཅི་འབོད་སྐུལ་བྱས་བྱས་ཁོང་ཚོའི་བརྒྱུད་ནས་འབོད་སྐུལ་བྱས་བྱས་གང་ཅི་འབུམ་གསུམ་དང་སྟོང་ཕྲག་24དེ་གང་ཅི་ད་སྟོང་ཕྲག་14འདྲ་བོ་ཅིག་གང་ཅི་ཁོང་ཚོ་གི་ད་སྦྱིན་བདག་དེ་གི་ཆག་ཡང་ད་སྤྲད་བྱས། འབུམ་གསུམ་དང་ཁྲི་གཅིག་འདྲ་བོ་ཅིག་གང་ཅི་ད། གང་ཅི་བིལ་ནང་གང་ཅི་དུ་སྤྲད་དགོས་ཡོད་ས་རེད་ལགས། ཨ་ལེ་ལེ། ཨ་ཡུཤ་མཱན་ག་ཅི་དེ་འགྲོ་གི་མི་འདུག་ཨེ་ཀར་དེ། ད་མི་གྲོངས་ཚར་བ་ཡོང་གི་མ་རེད་ལགས། ཨ་ལེ་ལེ། ལགས་ལགས་ལགས། ལགས། ཡ་ཡ་ལགས་སོ་པཱ་ལགས། ཨ་ནི་ད་གཙོ་བོ་དེ་ཕྱག་མཆོད་འབུལ་ཡག་པོ་བྱེད་ལོ་པཱ་ལགས། ལགས་སོ། དེ་ང་ལ་དེ་རྗེས་ནས་ཨ་ནི་དུས་ཚོད་ཏོག་ཙམ་སྟོང་པ་བྱུང་བ་ཡིན་ན་ཨ་ནི་ང་ཚོ་གི་ད་ལྟ་ཞལ་འདེབས་གནང་མཁན་དེ་ཚོ་ལ་དངོས་གནས་ཅིག་གི་ཞལ་འདེབས་ག་ལ་གང་འཚམ་ཅིག་རག་ཡིན་ཟེར་རོ་པཱ་ལགས། ཨོ་དེ་ནི་རིགས་གཅིག་གི་ཁ་སང་ཁོང་ཚོས་ཀྱི་ད་ལྟ་ཕོན་པེ་དེ་ཁ་ཅིག་གི་དུས་ཚོད་ཅིག་མང་པོ་ཨོ་ཝར་ཆགས་ཡིན་ཟེར་རོ་ཨ། དེ་ནི་བེང་ཨ་ཀོན་བརྒྱུད་ནས་མང་པོ་བཏང་ཟེར་ལོ་པཱ་ལགས། འོ་འདི། ཨོ། བེང་དེ་ད་དེ་གང་ཅི་ཉི་མ་ཉི་མ་གི་དེ་ཅིག་དེ་བླུག་རྒྱུ་གི་གང་ཅི་ལིསྟ་ཅིག་སྟོན་གྱི་འདུག་བ་ལགས། ཊེན་ཛེག་ཤན་ཅིག་ཨོ་སི་ཊེཊ་མེན་ཊི་དེ། ཨོ། ཨོ་སི་ཊེཊ་མེན་ཊི་དེ་ད་གང་ཅི་དེ་བེང་གི་ད་ལྟ་ཉི་མ་ཉི་མ་དེ་མི་ཤེས། ད་ལྟ་ངེད་ཀྱི་དེ་ནང་ལ་ཊེན་ཛེག་ཤན་དེ་སྟོན་གྱི་མི་འདུག་ལགས། ཨོ། དེ་ཀྱང་མ་དེ་ངའི་ཕྲུ་གུ་ལ་སྐད་ཆ་དྲིས་བྱས་ད་ལྟ་ངེད་ཀྱི་མོ་བཱལ་དེ་ལ་སྟོན་ཡ་དེ་བས་མི་འདུག་ལྟ་ཡ་ཡིན། དེ་སྟོན་ཡ་མེད་ན་ནི་གང་ཅི་ད་ལྟ་བེང་གི་དངུལ་གཉེར་ཡོད་རེད་བ་ལགས། ཨོ། དངུལ་གཉེར་དེ་ལ་རྩར་འགྲོ་བྱས་ཁོས་དེ་ནི་གང་ཅི་སྟོན་སྤྲད་རོགས་བྱེད་ལབ་ཡ་ཡིན། ལགས་སོ་ལགས་སོ་ལགས་སོ། ལགས་སོ། ལགས་སོ། ཨོ་ཡ་ལགས་སོ་པཱ་ལགས། དགོང་དག་དགོང་དག་རང་འབྲེལ་བ་བྱེད་ལགས། ལགས་སོ་པཱ་ལགས། ཨོ་ཡ་ཨོ་ཡ། དགོང་དག་ཟླ་བ་ཆོས་སྒྲོན་ཡོད་ལགས། ང་ཚོ་གི་དེ་སྨན་ཞབས་པ་ཟླ་བ་ཆོས་སྒྲོན། ཨོ། ཨོ་འདི་ད་མགོན་པོ་ལགས་དང་དེ་གང་ཅི་ཅིག་འབྲེལ་བ་ཡོད་ས་རེད་ལགས། ད་ཟླ་བ་ཆོས་སྒྲོན་གྱི་གང་ཅི་དེ་མོ་བཱལ་ནམ་བར་དེ་ཚོ་སྤྲད་སོང་ལགས། ཨོ་རེད་རེད། ཟླ་བ་ཆོས་སྒྲོན་ཁ་སང་ང་ཚོ་ཕར་ཚུར་འབྲེལ་བ་བྱས་ནས་མོ་རང་གི་སྙིང་རྗེ་རོགས་པ་ཡག་པོ་བྱེད་འདུག་ཨ། ཁོང་ཚོ་གི་ད་ལྟ་བོད་གཞུང་གི་འཕྲོད་བསྟེན་འགན་འཛིན་དང་ད་ཨེམ་ཆི་ལགས་དང་སྨན་ཞབས་པ་ཁོ་རང་ཚོའི་རོགས་པ་ཧང་སང་ཡ་བྱེད་འདུག་ཨ་པཱ་ལགས། ལགས་སོ་པཱ་ལགས། ཡ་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 པཱ་ལགས། ཨ་ནི་ལྕགས་པོ་གནང་ལོ། ཨོ་ཡ། ལགས་སོ་པཱ་ལགས། ཨོ་ཡ། ཨོ་ཁེ། ད་ད་ལྟའི་ཆ་ལ་ཨ་ནི་ཁོ་རང་ཚོ་ད་ལྟ་ཨ་ནི་སྙིང་རྗེ་ཁག་མི་འདུག་རོ། ཨ་ནི་སོ་སོ་གི་བུ་ད་ལྟ་འདས་གྲོངས་སུ་ཕྱིན་དུས་སྐབས་སུ་ལ་ཨ་ནི་ལམ་སང་ཅིག་གི་ཀླད་པའི་ནང་ལོགས་ལ་ཅིག་གི་ལས་ཀ་འདི་ཚོ་ཏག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 ་འགྲོ་ཐུབ་ཀྱི་མ་རེད། ཁ་ཅིག་ལ་ད་ལྟའི་མི་གྲོངས་ཚར་བའི་རྗེས་ལ་ཨ་ནི་ལས་ཀ་རྩིས་སྐོར་ཡ་དང་ཨ་ནི་བདུན་ཚིགས་བདུན་ཚིགས་ཞབས་བརྟན་བྱེད་ད་ཧང་སང་ཡ་མཆོད་མེ་སྤར་ཡ་ད་ལས་ཀ་དཔེ་མང་པོ་ཡོད་རེད། ད་འདི་ང་རང་ཉམས་མྱོང་ཧ་གོ་གི་ཡོད་རོ། ཅིག་ང་རང་ཚོ་སྡོད་ཀྱི་འདུག་ལབ་ཡ་ད་དཔེ་ལས་སླ་བོ་རེད། ད་ཨ་ནི་མི་གཅིག་གྲོངས་ཚར་བའི་རྗེས་ལ་ད་སེམས་གསོ་བཏང་ཡ་ད་ཡིན་ནའི་ལས་ད་འདི་གི་དུས་ཚོད་འདི་ནང་ལོགས་ལ་ད་ཅིག་གི་ང་དང་ང་ནང་བཞིན་མང་པོ་ཅིག་གི་ཧ་གོ་གི་རེད་བསམ་གྱི་འདུག་རོ། སོང་ཙང་དེ་འདྲའི་འདྲ་བོ་ཅིག་གི་གནས་ཚུལ་དེ་འདྲའི་འདྲ་བོ་ཅིག་ཆགས་སོང་རོ། ཨ་ནི། ད་ལྟའི་ཆ་ལ་ཁོ་རང་ད་ལྟ་དངུལ་ག་ཚོད་ཅིག་བྱུང་ཡོད་མེད་ཅིག་ཡོད་རེད་བ། འདི་ཆ་ཚང་ཅིག་ད་ལྟ་སྟོན་ཐུབ་མི་འདུག་རེད་བ། སོང་ཙང་འདི་ངས་འདུག་བྱས་ནས་མར་བཏོན་བྱས་ནས་ཨ་ནི་ཅིག་རྣམ་པ་ཚོ་ལ་རྗེས་ནས་འདུག་རྩིས་དེ་མར་ཀློག་ཡ་རེད་བ། ཨ་ནི་མཉམ་དུ་ཨ་ནི་ ཁ་སང་རིགས་གཅིག་གིས་ཀ་མེན་ཅིག་སླེབས་ཤག་རོ། ཁོ་རང་ཚོ་ལ་ད་ལྟ་མེན་པར་གཞིས་ཆགས་མང་ཆེ་ལ་ཨ་ཡུཤ་མཱན་གྱི་ཀར་དེ་ཡོད་རེད། ཨ་ནི་འདི་ཡོད་པ་ཡིན་ན་ཨ་ནི་ཅིག་གི་ཕྱེད་ཆང་ཤུགས་ཆེན་པོ་ཡོད་རྒྱུ་འདྲ་བོ་ཅིག་ལབ་ཤག་ཡིན་ནའི་ད་ལྟ་ཁོ་རང་གིས་གསལ་པོ་ལབ་སོང་རོ། ཨ་ནི་ཁོ་རང་ཚོ་ཨ་ཡུཤ་མཱན་ཀར་འདི་བེད་སྤྱོད་བྱུང་མི་འདུག་རོ། ཁོ་རང་ཚོ་ཡོད་རེད་ལབ་སོང་། སྙིང་རྗེ་ཁོ་རང་གིས་ལབ་སོང་། ཨ་ནི་བེད་སྤྱོད་བྱུང་མི་འདུག་རོ། འདི་ག་རེ་བྱས་ནས་བེད་སྤྱོད་བྱུང་མིན་ཡང་སྤྱི་བཏང་ནི་ཧེལ་ཐི་ཨིན་ཤུ་རན་སི་མང་ཆེ་ཁོ་རང་ཚོ་གི་ལུབ་ཧོལ་པོ་ལི་སི་དཔེ་མང་པོ་རེད། ད་མི་གྲོངས་ཚར་བའི་རྗེས་ལ་གཅིག་གཅིག་གཅིག་གཉིས་ལ་ད་དེ་འདྲའི་ཤོག་གུ་བཟོ་དགོས་དེ་འདྲའི་མང་པོ་ཁོང་ཚོ་གི་ལུབ་ཧོལ་ཅིག་ད་ག་འདྲའི་ཚད་ཡིན་ན་ག་རེ་ཡིན་ན་ཁོ་རང་ཚོ་ལ་དངུལ་འདི་ཨ་ཡུཤ་མཱན་གྱི་ཧེལ་ཐི་ཨིན་ཤུ་རན་སི་དེ་ཁོ་རང་ཚོ་ལ་ཐོབ་མི་འདུག་རོ། འདི་ག་ལ་ད་ལྟ་ང་རང་ཚོ་གི་བོད་གཞུང་གི་འཕྲོད་བསྟེན་སྨན་ཁང་གི་འགན་འཛིན་དང་ཨ་ནི་ཨེམ་ཆི་དང་སྨན་ཞབས་པ་ཁོ་རང་ཚོ་ད་ལྟ་སྨན་ཁང་འདི་འབྲེལ་བ་ཡག་པོ་ཡོད་པའི་རྐྱེན་གྱིས་སྦྱིན་བདག་མཉམ་དུ་འབྲེལ་བ་ཡག་པོ་ཡོད་པའི་རྐྱེན་གྱིས་སྒོར་མོ་ཁོ་རང་གིས་ད་ལྟ་ལབ་སོང་། 14000་ཡིན་ན་ཅིག་ཕྱེད་ཆག་བྱུང་སོང་། ཨ་ནི་300000་དང་10000་ད་ལྟ་ཁོ་རང་ཚོ་སྤྲད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་རོ། སོང་ཙང་ཁོ་རང་ཚོ་ནང་མི་འདྲ་བོ་ཆ་བཞག་པ་ཡིན་ན་དངོས་གནས་ཅིག་གི་ག་ལབ་དགོས་རེད། དཔལ་འབྱོར་ཡག་པོ་དེ་འདྲ་གང་ཡང་མི་འདུག་རོ། དངོས་གནས་ནང་མི་ག་ལབ་དགོས་རེད། ཅིག་གི་དངོས་གནས་ང་རང་ཚོ་རོགས་པ་བྱས་པ་ཡིན་ན་ཅིག་དངོས་གནས་དགེ་བ་བསགས་ཡ་གི་ལས་རྒྱུ་ཅིག་ཆགས་ཀྱི་འདུག་རོ། ཁོ་རང་ཚོ་ནང་མི་སྙིང་རྗེ་ཅིག་སྐྱོ་བོ་ཅིག་གི་ག་ལབ་དགོས་རེད། ད་ཞེ་པོ་ང་རང་ཚོ་ནམ་རྒྱུན་ད་ཧ་གོ་ར། རྣམ་པ་ཚོ་བོད་པའི་ནང་ལོགས་ལ་རིགས་མ་འདྲ་བ་མང་པོ་ཡོད་རོ། རིགས་གཅིག་དཔལ་འབྱོར་འགྲིག་ཐག་ཆོད་ཡོད། ཡག་ཐག་ཆོད་ཡོད་རོ། རིགས་གཅིག་དཀྱིལ་མ་དེ་ལ་ཨ་ནི་ཡང་སྤུན་ཀྱག་ཅིག་གི་ཁ་ཤས་ཡང་ཕྱི་རྒྱལ་ལ་ཡོད་རྒྱུ་འདྲ་བོ་དང་ཡང་ཅིག་གི་ལས་ཀ་ཡག་པོ་བྱེད་རྒྱུ་འདྲ་བོ་དང་དེ་འདྲ། རིགས་གཅིག་འོག་དེ་ལ་ཨ་ནི་ཅིག་གི་གཞིས་ཆགས་ནང་ལོགས་ལ་སོ་སོ་ཅིག་གི་དགུན་ཚོང་རྒྱག་བྱས་ནས་དགུན་ཚོང་རྒྱག་བྱས་ནས་དགུན་ཚོང་ལས་ཅིག་ཞེ་དྲག་ཞེ་དྲག་དེང་སང་དུས་ཚོད་རྣམ་པ་ཚོ་ཚང་མ་ཧ་གོ་གི་རེད། ད་ང་དགུན་ཚོང་རྒྱག་འགྲོ་རོ། ས་ཆ་ཁ་ཤས་ལ་ཡག་པོ་ཡོད་རེད་རོ། ཚོང་འདི་ཧྲ་ཐག་ཐག་བཟོ་ངེས་རེད། ས་ཆ་ཁ་ཤས་ལ་ལ་ལ་གི་གཡོག་པོ་རང་རེད། སོ་བུ་ལོན་འདི་བཀག་གི་བཀག་གི་པེ་ཤག་འདི་བཟོ་གི་བཟོ་གི་ཅིག་ཡོད། ཅིག་གི་ཁེ་དམིགས་བསལ་སྟོན་ཡ་དེ་འདྲ་ཁེ་ཡོད་མ་རེད་རོ། འོ་དེ་འདྲའི་ཁོ་རང་ཚོ་ད་ལྟ་དེ་འདྲའི་ཅིག་གི་གྲས་ནང་ལོགས་ལ་ཚུད་ཀྱི་འདུག་རོ། སྙིང་རྗེ། འདི་ཡིན་དུས་སྐབས་སུ་ལ་ཨ་ནི་ང་རང་ཚོ་ད་ཅིག་གི་དེ་འདྲའི་རིགས་ལ་རོ། ང་རང་ཚོ་གི་ཅིག་རོགས་པ་བྱེད་ཐུབ་པ་ཡིན་ན་དངོས་གནས་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་རེད་བསམ་གྱི་འདུག་རོ། འོ་འདི་རེད་ཤག་རོ། གཙོ་བོ་འདི་ང་རང་ཚོ་ད་ལྟ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རོ། ང་རང་ཚོ་གི་ནོར་བུ་ལབ་ན་མི་འདུག་ང་རང་ཚོ་ཉི་མ་ཁོང་གི་བཀའ་སློབ་གསུང་བཤད་དུས་རྟག་ཏུ་ནང་ལོགས་ལ་ང་རང་ཚོ་གི་གཞིས་ཆགས་ནང་ལོགས་ལ་ཅིག་གི་དངོས་གནས་མི་ཉམ་ཆུང་རོ། དཔལ་འབྱོར་གྱི་ཐོག་ལ་ད་ལྟའི་ཅིག་གི་འདི་གམ་ཞིག་ག་ལབ་དགོས་རེད། ཡར་རྒྱས་མ་འགྲོ་རྒྱུ་ད་ལྟ་རང་རང་ཅག་དེ་དེ་འདྲའི་གཞིས་ཆགས་ནང་ལོགས་ལ་མང་པོ་ཡོད་རེད་བསམ་གྱི་འདུག་རོ། ང་རང་ཚོ་བོད་པ་གཞིས་ཆགས་རིགས་གཅིག་པ་ཉར་མཁན་ཡག་ཐག་ཆོད་ཡོད་རེད། ཡིན་ནའི་ལས་རྣམ་པ་ཚོ་ཧ་གོ་རོ། ད་གཞིས་ཆགས་ཡིན་ན་ཨ་ནི་རིགས་གཅིག་ད་ལྟ་ཡིན་ནའི་ཅིག་ཡར་རྒྱས་ཞེ་དྲག་འགྲོ་ཡ་མེད་རྒྱུ་འདྲ་ཅིག་དེ་འདྲའི་འདྲ་ཅིག་བསྡད་བསྡད་ཀྱི་རེད། འདི་ཡིན་དུས་སྐབས་སུ་ལ་འདི་ཚོ་རིགས་ང་རང་ཚོ་གི་ཅིག་གི་རོགས་པ་བྱེད་དགོས་ཡ་དེ་ཧང་སང་ཡ་གི་ཅིག་གི་གལ་ཆེན་པོ་རེད་བསམ་གྱི་འདུག་རོ། སོང་ཙང་འདི་སོང་ཙང་ངེད་ཀྱི་ཛ་དྲག་གི་བརྙན་ཐུང་འདི་ད་ད་ལྟ་རང་བཟོས་ཡོད་རོ། དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་ཚེས་6་རེད་ཤག་རོ། ཕྱི་ཟླ་2་པའི་ཚེས་6་རེད། ཆུ་ཚོད་10་དང་སྐར་མ་34་རེད་ཤག་རོ། ང་འདི་བརྙན་ཐུང་འདི་ད་ལྟ་རང་བཟོས་བྱས་ནས་ཨ་ནི་འདུག་བྱས་ནས་མར་བཀྲམ་གྱི་ཡིན་རོ། ད་རིགས་གཅིག་ཡང་སྙིང་རྗེ། འདི་ཞལ་འདེབས་ཡང་ཁ་སང་བི་ཌིའོ་འདི་ལ་ལྟ་བྱས་ནས་ཞལ་འདེབས་སྤྲད་བསྡད་མཁན་ཡོད་རོ། ཡང་འདི་ཚོ་ཆེད་དུ་ཡང་ཅིག་ད་ལྟའི་ཆ་ལ་ཨ་ནི་ཁོ་རང་འདས་གྲོངས་སུ་ཕྱིན་ཚར་བཞག་རོ། སོང་ཙང་ངེད་ཀྱིས་འོ་འདི་ལབ་དགོས་བསམ་སོང་། ཨ་ནི་རྗེས་མའི་བརྙན་ཐུང་ནང་ལོགས་ལ་ཨ་ནི་དངུལ་ག་ཚོད་ཅིག་བྱུང་བཞག་རོ། འདི་ང་ཚོ་འདུག་བྱས་ནས་མར་ཡང་ལབ་ཡ་འདི་གལ་ཆེན་པོ་རེད་བ། ཨ་ནི་ཞལ་འདེབས་སྤྲད་མཁན་དང་རོགས་པ་བྱེད་མཁན་ཚང་མ་ལོགས་ལ་རོ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་རོ། ཨ་ནི་དཔེ་གལ་ཆེན་པོ་རེད་རོ། དེ་འདྲའི་ཐོག་ལ་ཅིག་རོགས་པ་བྱེད་ཐུབ་པ་ཡིན་ན་ང་རང་ཚོ་ཚེ་ཕྱི་མ་སྐྱིད་འགྲོ་ཡ་དེ་ད་ག་རང་རོ། འོ་འདི་ཡིན། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། ཨ་ནི་རྗེས་ཀྱི་བརྙན་ཐུང་ནང་ལ་ངས་ད་ལྟའི་ཆ་ལ་ཨབ་ཌེཊ་ག་རེ་འདུག་ངས་རྣམ་པ་ཚོ་ལ་འདུག་བྱས་ནས་ཡང་བརྙན་ཐུང་བཟོ་དགོས་རོ། ལགས་སོ། ཨ་ནི་མཐའ་མ་འདི་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། རྣམ་པ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་གནང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨོ་ཁེ། ད་ད་ལྟ་དེ་གནས་མཆོག་རྡོ་རྗེ་གདན་ནས་ཨ་ནི་ད་ལྟ་བསྟན་འཛིན་སྟོབས་ཆེན། ཚེ་འདས་བསྟན་འཛིན་སྟོབས་ཆེན་གྱི་ཆེད་དུ་ལ་ཨ་ནི་མཆོད་མེ་བརྒྱ་མཆོད་ཅིག་འདུག་བྱས་ནས་ངས་པར་བཞག་ཡིན་རོ། ཨ་ནི་གནས་ཚུལ་ཅིག་ག་ལབ་དགོས་རེད། ཡིད་སྐྱོ་བའི་གནས་ཚུལ་ཅིག་ལ་ང་རང་ཚོ་ཚང་མས་ཀྱིས་ཅིག་ཐབས་ཤེས་བྱེད་རེད་རོ། ཅིག་འདི་བྱས་ཀྱི་ཡིན་ནའི་ལས་ད་ཡོང་མ་སོང་། དེ་ད་ལྟ་མཆོད་མེ་བརྒྱ་མཆོད་ཅིག་པར་བཞག་ཡོད། དེ་གནས་མཆོག་རྡོ་རྗེ་གདན་ནས་ཡིན། ལགས་སོ། ཆབ་ཕལ་ཆབ། ཨོ་ཁེ།